གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2019ལོའི་ཕྱི་ཟླ་2པའི་ཚེས་པ་23དང་རེས་གཟའ་སྤེན་པ་རེད། དེ་རིང་གི་གནམ་འོག་གསར་འགྱུར་ཚན་པའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་ནང་། རྒྱ་ནག་གཞུང་གིས་བོད་དང་ཡུ་གུར་ནང་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེར་བྱས་པར་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་དང་ཁ་རྡུང་དྲག་པོ་བཏང་བ་སོགས་ལ་བརྟེན་ནས། རྒྱ་ནག་གི་འགྲིམ་འགྲུལ་ལས་ཁང་བརྒྱུད་བོད་ནང་དུ་ཕྱི་ཟླ་དང་པོའི་ཚེས་30ནས་ཕྱི་ཟླ་4པའི་ཚེས་1བར་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ། གཞུང་གི་གནད་ཡོད་མི་སྣ། དེ་བཞིན་གསར་འགོད་པ་སོགས་བོད་ནང་འགྲོ་རྒྱུར་ཆོག་མཆན་སྤྲོད་རྒྱུ་མིན་པའི་གསལ་བསྒྲགས་སྤེལ་ཡོད་པ་དང་། དེ་ལ་བོད་ཀྱི་བཀའ་ཤག་གི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་མཆོག་ནས། བྱེད་བབ་འདིས་གང་མཚོན་གྱི་ཡོད་རེད་ཟེར་ན། རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་ལོ་ངོ་60འཁོར་བཞིན་ཡོད་ཀྱང་། བོད་ནང་ད་བར་བརྟན་ལྷིང་མེད་པ་དང་། བོད་མི་ཚོར་རྒྱ་ནག་གཞུང་གི་དབང་བསྒྱུར་འོག་འདོད་བློ་མ་ཁེངས་པ་གསལ་པོ་མཚོན་ཐུབ། རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དང་རང་དབང་། ཆོས་དད་རང་དབང་སོགས་ཡོད་སྐོར་དང་། འཛུགས་སྐྲུན་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་སྐོར་བཤད་པ་དེ་དག་ཁ་ཞེ་མི་མཚུངས་པ་ཞིག་ཡིན་པ་གསལ་སྟོན་བྱས་པ་རེད་ཅེས་ལན་འདེབས་གནང་བ་མ་ཟད། ཉེ་ཆར་ཨ་རི་གཞུང་གིས་བོད་ནང་རང་དབང་ཐོག་འགྲོ་འོང་ཆོག་པའི་ཁྲིམས་ཡིག་གཏན་འབེབས་གནང་བ་ལྟར། ཨ་རིར་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། བོད་རིགས་ལྷག་བསམ་ཅན་ཚང་མས་ཨ་རིའི་གཞུང་ལ་ཞུ་སྐུལ་གནང་བ་བརྒྱུད། ཁྲིམས་དེ་དོན་དངོས་ལག་བསྟར་གང་མགྱོགས་ཐུབ་པར་བྱེད་དགོས་ཅེས་གསུངས་ཡོད་པ་རེད། ཕྱི་ཟླ་2པའི་ཚེས་10ཉིན་ནོར་ཝེ་རྒྱལ་ཁབ་ནང་རྟེན་གཞི་བྱས་པའི་ཝེན་སི་ཏྲ་ཆབ་སྲིད་ཚོགས་པའི་ན་གཞོན་རུ་ཁག་གིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེ་ཛ་དྲག་གི་ངོ་བོར་གནས་ཡོད་པ་གསལ་སྟོན་བྱས་ཏེ། རྒྱ་དམར་གྱི་དཔོན་རིགས་ཚོས་བོད་ལ་རང་བཙན་སྤྲད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཕྱིར་རང་ཡུལ་བོད་དུ་ལོག་འཇུག་དགོས་པའི་བསྒྲགས་གཏམ་སྤེལ་ཡོད་པ་རེད། ཚོགས་པའི་བསྒྲགས་གཏམ་དེའི་ནང་། རྒྱ་ནག་གིས་བོད་རིགས་མང་ཚོགས་ཀྱི་ས་ཆའི་བདག་དབང་དང་གནའ་ཤུལ་ཡོད་ཚད་འཕྲོག་བཅོམ་བྱས་པ་ཁོ་ན་ཙམ་མིན་པར། ༸གོང་ས་ཏཱ་ལའི་བླ་མས་དབུ་ཁྲིད་པའི་བོད་རིགས་མི་མང་གིས་འཚེ་མེད་ཞི་བ་དང་མང་གཙོའི་ལམ་ལུགས་ལ་གཙོ་འཛིན་གནང་གི་ཡོད་ན་ཡང་། བོད་མི་རྣམས་ཀྱི་ཉིན་རེའི་འཚོ་བའི་ཁྲོད་ཀྱི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། དེ་བཞིན་གསར་འགོད་རང་དབང་སོགས་གཅིག་ཀྱང་ལོངས་སྤྱོད་གནང་ཐུབ་ཀྱི་མེད་པར་བརྟེན། ཕྱི་ལོ་2009ནས་བཟུང་། བོད་མི་150ལྷག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གི་དབྱེ་འབྱེད་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་མངོན་གསལ་གནང་འདུག། འདི་གའི་གསར་འགྱུར་ཚན་པས་ཤེས་རྟོགས་བྱུང་བར། ཕྱི་ཟླ་2པའི་ཚེས་20ཉིན་རྒྱ་ནག་གིས་ཐའེ་ཝན་རྒྱལ་སྤྱིའི་ནང་ནས་ཟུར་ཕུད་གཏོང་ཐབས་དང་། གུང་ཁྲན་གྱི་མངའ་འོག་ཏུ་བསྡུ་ཐབས་བྱེད་པའི་གནོན་ཤུགས་དང་སྡིགས་ར་བསྐུལ་བཞིན་པའི་སྐབས་དེར། རྒྱ་ནག་དང་འབྲེལ་ལམ་ཡག་ཏུ་གཏོང་བའི་དམིགས་ཡུལ་བཟུང་མཁན་གོ་མིན་ཏང་སྲིད་དོན་ཚོགས་པས། གལ་ཏེ་ལོ་རྗེས་མའི་སྲིད་འཛིན་འོས་བསྡུར། སྲིད་དོན་ཚོགས་པ་དེར་རྒྱལ་ཁ་ཐོབ་ཚེ། རྒྱ་ནག་དང་ཞི་བའི་གྲོས་མཐུན་འཇོག་རྒྱུ་ཡིན་པའི་སྐོར་བརྗོད་པར། དེ་ལ། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས། ཐའེ་ཝན་མི་མང་གིས་རྒྱལ་ཁབ་ཀྱི་བདག་དབང་དང་དམངས་གཙོ་ལ་གནོད་པའི་གྲོས་མཐུན་ཅིག་ལ་ངོས་ལེན་བྱེད་མི་སྲིད་ཅེས་ལན་འདེབས་གནང་ཡོད་པ་རེད། ཕྱི་ལོ་2018ལོར། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱི་སྲིད་དོན་ཚོགས་པར་མངའ་སྡེ་དང་ས་གནས་ཁག་གི་འོས་བསྡུར་ཕམ་ཁ་ཆེན་པོ་བྱུང་ཡོད་ན་ཡང་། སྲིད་འཛིན་ཚའེ་ཡིན་ཝེན་གྱིས་ལངས་ཕྱོགས་ཇེ་མཁྲེགས་སུ་བཏང་བ་དང་། ཕྱི་ལོ་2019ལོར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ལ་འཇིགས་སྐུལ་དང་ཉེན་བརྡ་བཏང་བ་ནས་བཟུང་། སླར་ཡང་ཐའེ་ཝན་མི་མང་རྒྱལ་སྤྱིའི་ནང་སྲིད་འཛིན་ཁོང་ལ་རྒྱབ་སྐྱོར་དང་ཡི་རང་བྱེད་མཁན་མང་དུ་ཕྱིན་ཡོད་པས། རྒྱ་ནག་གི་གནོན་ཤུགས་ལ་མ་ལྟོས་པར་ཕྱི་ལོ་2020ལོའི་སྲིད་འཛིན་འོས་བསྡུའི་ནང་སླར་ཡང་འགྲན་བསྡུར་གནང་རྒྱུ་ཡིན་པ་མ་ཟད། རྒྱལ་ཁ་ཐོབ་པའི་ཐུགས་རེ་ཡང་གནང་གི་ཡོད་པ་རེད། འདི་གའི་གསར་འགྱུར་ཚན་པས་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་དམར་པོས་ལོ་མང་རིང་རྒྱ་ནག་རྒྱལ་ནང་དུ་ཆོས་ལུགས་ཀྱི་མཚོན་དོན་ལྡན་པའི་ཅ་དངོས་རྣམས་མེད་པ་བཟོས་པའི་བཀའ་ཁྱབ་བསྒྲགས་པ་ལྟར། ཕྱི་ལོ་2018ལོའི་ཕྱི་ཟླ་9པའི་ནང་རྒྱ་ནག་གི་བྱང་ཤར་ཁུལ་དུ་ཡོད་པའི་ལོ་ལན་ཞིང་ཆེན་སྲིད་གཞུང་གིས་བཀའ་རྒྱ་བསྒྲགས་ཏེ། ལོ་ལན་ཀྲིང་ཧེ་རྫོང་ཁོངས་སུ་ཡོད་པ་ལོ་ངོ་1000མ་ཟིན་ཙམ་གྱི་ལོ་རྒྱུས་ལྡན་པའི་སངས་རྒྱས་སྟོང་སྐུའི་བྲག་ཕུག་གི་ཕྱི་ལོགས་སུ་ཡོད་པའི་སྐུ་བརྙན་རྣམས་གཏོར་དགོས་པ་མ་ཟད། ནང་བསྟན་ཆོས་ལུགས་ཀྱི་ནང་དོན་མཚོན་ཡོད་པའི་མཚོན་རྟགས་རྣམས་ཀྱང་མེད་པ་བཟོས་ཏེ། ཆོས་དར་གྱི་ཚབ་ལ་རྒྱ་ནག་གི་རྒྱལ་དར་བཤམས་དགོས་སྐོར་བཀའ་བཏང་ཡོད་སྟབས། བྲག་ཕུག་ནང་ལོགས་ཀྱི་སྐུ་བརྙན་རྣམས་རས་དམར་པོ་ཞིག་གིས་བཏུམས་པ་དང་། བྲག་ཕུག་ཕྱི་ལོགས་ཀྱི་སྐུ་བརྙན་མང་པོ་ཞིག་གཏོར་བཤིག་བཏང་ཡོད་པ་རེད། འདི་ལོའི་ཕྱི་ཟླ་དང་པོའི་ཚེས་4ཉིན། ཧུའུ་པེ་ཞིང་ཆེན་གྱི་ཀང་ཧེ་གྲོང་ཁྱེར་སྲིད་གཞུང་གིས། སྒྲིག་ཁྲིམས་ཞིབ་བཤེར་གྱི་འབྲེལ་ཡོད་ལས་བྱེད་བཅུ་གྲངས་ཤིག་ས་གནས་དེའི་ཙུའུ་ཧྲི་དགོན་པར་སླེབས་ཏེ། དགོན་པའི་སྐུ་བརྙན་རྣམས་རྩ་གཏོར་གཏོང་ཡོད་པ་མ་ཟད། གལ་ཏེ་དགོན་པའི་དཀོན་གཉེར་སོགས་ཀྱིས་ཐེ་བྱུས་བྱས་ཚེ། བཙོན་འཇུག་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་འདུག། ཕྱི་ཟླ་2པའི་ཚེས་20ཉིན། རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ས་གནས་ཀ་ལ་ཨམ་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། བོད་ཀྱི་བཀའ་ཤག་གི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་རྣམ་གཉིས། ཧི་མ་ཅལ་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་བཅས་མཇལ་འཕྲད་གནང་སྟེ། འཚམས་འདྲི་དང་སྦྲགས་ཕན་ཚུན་བོད་དོན་དང་འབྲེལ་བའི་གནད་དོན་ཐོག་བཀའ་བསྡུར་ལེགས་པོ་བྱུང་ཡོད་པའི་གནས་ཚུལ་འདུག། ཕྱི་ཟླ་2པའི་ཚེས་23ཉིན་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་ཀྱི་གཞུང་འབྲེལ་ཚོགས་ཁང་ཆེན་མོའི་ནང་། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བདུན་པ་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ལས་བཅས་ཁྱོན་ཚོགས་བཅར་བ་མི་གྲངས་242མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་ནང་གསུང་བཤད་གནང་མཁན་མཁས་དབང་རྣམ་པའི་བརྗོད་གཞི། སློབ་གྲྭ་ཁག་ནང་ཡ་རབས་བཟང་སྤྱོད་ཡར་རྒྱས་དང་། ཤེས་ཡོན་གྱི་འགོ་ཁྲིད་གནང་ཕྱོགས། ཆེད་ལས་དང་ནུས་པ་སོགས་གོང་མཐོར་གཏོང་ཐབས། དགེ་རྒན་ཆེད་ལས་ཡར་རྒྱས་ཀྱི་གལ་གནད་དང་ཐབས་ཇུས། བོད་ཀྱི་སྲོལ་རྒྱུན་ལས་རིགས་དང་སྒྱུ་རྩལ་གྱི་གལ་གནད། སློབ་གྲྭའི་ནང་ལས་རིགས་སློབ་སྦྱོང་གི་གལ་གནད་ཡར་རྒྱས་ཚགས་ཚུད་གཏོང་ཕྱོགས། བོད་ཀྱི་སྐད་ཡིག་གི་གལ་ཆེའི་རང་བཞིན་རྒྱུན་འཛིན་གནང་ཕྱོགས། བརྡ་སྤྲོད་ཀྱི་ངོས་འཛིན་དང་ཁྱབ་ཚད་ཀྱི་དཀའ་གནད། སློབ་གྲྭ་ཁག་ནང་བོད་ཀྱི་སྐད་ཡིག་གི་རྩོམ་རིག་སྒྱུ་རྩལ་གོང་འཕེལ་གཏོང་ཐབས། དགེ་རྒན་གྱི་ཕྱག་ལས་ནི་ལས་རིགས་གཞན་ལས་ཁྱད་དུ་འཕགས་པ་ཞིག་ཡིན་པའི་རྒྱུ་མཚན། དགེ་རྒན་གྱི་ཀུན་སྤྱོད་དང་འགན་འཁུར་གནང་ཕྱོགས་བཅས་ལ་གསུང་བཤད་གནང་རྒྱུ་བཅས། ཚོགས་ཆེན་དེ་དུས་ཡུན་ཉིན་གསུམ་རིང་འཚོགས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཕྱི་ཟླ་2པའི་ཚེས་21ཉིན་རྒྱ་གར་བྱང་ཕྱོགས་པུ་རུ་ཝ་ལ་ས་སྐྱའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ། པུ་རུ་ཝ་ལ་ས་སྐྱ་བུད་མེད་ཚོགས་པ་དེ་བཞིན་དབུ་བརྙེས་ཏེ་མི་ལོ་50ཧྲིལ་པོ་འཁོར་བར་ཆོས་ཕྱོགས་ཀྱི་མཛད་སྒོ་གཟབ་རྒྱས་ཤིག་དང་། པུ་རུ་ཝ་ལ་ས་གནས་ཀྱི་རྐང་རྩེད་སྤོ་ལོ་ཐང་ཆེན་དུ། དཔལ་ས་སྐྱ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་བོད་བསྟན་སྲིད་སྤྱི་དང་ཡང་སྒོས། ས་སྐྱ་བུད་མེད་ཚོགས་པ་དེ་ཉིད་ཀྱི་ཆེད་དུ་ཐུགས་ཁུར་དང་། སྐུ་ལས་ཚད་མེད་གནང་བར་བཀའ་དྲིན་རྗེས་དྲན་དང་གཞན་ཡང་། ས་སྐྱ་བུད་མེད་ཚོགས་པར་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུའི་མཛད་སྒོ་བཅས་མཛད་སྒོ་ཁག་གཉིས་སྔ་ཕྱིར་ཚོགས་ཡོད་པ་དང་། མཛད་སྒོ་དེར། སྐྱབས་མགོན་གོང་མ་ཁྲི་འཛིན་42པ་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་ཆེན་41པ་ཆེན་པོ་མཆོག་བོད་ཀྱི་བཀའ་ཤག་གི་སྲིད་སྐྱོང་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་བོད་ཀྱི་བཀའ་ཤག་གི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་བོད་མི་མང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་སོགས་གནད་ཡོད་མི་སྣ་དབུ་བཞུགས་ཀྱིས་མཛད་སྒོ་གཞི་རྒྱ་ཆེ་བ་དེ་དག་ལེགས་གྲུབ་བྱུང་ཡོད་པའི་གནས་ཚུལ་འདུག། ཕྱི་ཟླ་2པའི་ཚེས་22ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཞུང་འཛིན་མཁན་པོ་10དང་། དགེ་ལུགས་སྤྱི་འཐུས་རྣམ་གཉིས་ལྷན་འཛོམས་ཐོག་བཞུགས་སྒར་རྡ་རམ་ས་ལར། འཛམ་གླིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། རྗེ་ཙོང་ཁ་པ་ཆེན་པོ་སྐུ་གཤེགས་ནས་མི་ལོ་ཧྲིལ་པོ་600འཁོར་བའི་དུས་དྲན་དང་བསྟུན། ཕྱི་ལོ་2119ལོ་ཡི་ལོ་ཆ་ཚང་རྒྱལ་སྤྱིའི་རྗེ་ཙོང་ཁ་པའི་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། རྒྱལ་སྤྱིའི་ཙོང་ཁ་པའི་ལོར་སྲུང་བརྩིའི་ལས་རིམ་ཁྲོད། དམིགས་བརྩེ་མ་གྲངས་གསོག་དང་སྨོན་ལམ་འཕར་མ་འཚོགས་རྒྱུ། སྟོན་པའི་སྣང་བརྙན་དང་རྗེ་ཙོང་ཁ་པའི་སྣང་བརྙན་པར་རིས་འགྲེམས་སྤེལ། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་པར་སྐྲུན་འགྲེམས་སྤེལ། རྩོམ་ཡིག་དང་བློ་རྒྱུགས་འགྲན་བསྡུར། དགའ་ལྡན་ཁྲི་པ་རིན་པོ་ཆེའི་བཀའ་ཆོས། ཆོས་བརྒྱུད་རིས་མེད་ཀྱི་མཁས་པའི་བགྲོ་གླེང་འཚོགས་རྒྱུ་བཅས་ཀྱི་ལས་རིམ་རིམ་པས་གོ་སྒྲིག་གནང་གི་ཡོད་པའི་གནས་ཚུལ་འདུག། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་མཇུག་སྒྲིལ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་བོད་ཀྱི་དམངས་གཙོ་དྲ་ཚིགས་ཀྱི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།